རང་ང་ཀ་ནི་མདའ་ཟིག་དེ་མོ་ཅིག་ད་ཨ་ཆུ་དང་མ་གི་ཧེ་པི་ཟེར་གོ་ནོ་དེ་མོ་གི་མདའ་ཟིག་ནག་ཞེ་ར་ར་དེ་མོ་ཟིག་བསྟན་དེ། རང་ཁྱི་འདི་ཨེ་ཤེས་གི་ཟེར་དུས་ཁ་ད་མི་འདི་ག་ཧར་ཅི་ད་ཁོང་གི་ཨ་ཕ་གི་མདའ་ཟིག་རེད་དེ་ཡ། དེ་ཐོག་ལ་ད་ཡིན་ཟིན་མིན་ཟིན་མ་ཤེས་ར། དེ་ཐོག་ལ་ད་རང་ཨ་ཕ་བཟུང་ཤར་ད་ཟེར། ཨ་ཕ་བཟུང་བའི་མོ་ནི་བུ་དེ་ཁྱེར་དེ་ད་རང་དེ་ལྷ་ས་གི་དམག་གི་བཟུང་ད་རང་ཁྱེར་སོང་ད་རང་། དེ་གི་ཉེན་རྟོག་པ་དག་གི་ནང་ཟིག་ཁྱེར་ལི་ཁྱེར་ད་ཟེར། ནང་ང་ཁྱེར་ལི་སོང་ད་ལི་ཨ་ཕ་རང་གཅིག་གི་ནང་ཟིག་ཁྱེར་ལི་ཡོད་ད་མོ་ཁུ་རེ་གཅིག་ཟིག་ཁྱེར་ལི་ཁྱེར་ད་ཟེར། ཡ་ད་དེར། དེ་ད་བཟུང་བཏང་ཟིག་པས། ཨོ་དེར། ད་ནི་ད་དེ་དམག་གི་མོ་བྱ་རྒྱུ་ཆི་ཟིག་རེད་ཟེར་ན་ད་ཁྱེད་ཀ་ཨ་ཕ་ཡིན་ན་དོགས་ཡོད་ཉེས་ཅན་པ་ཟིག་རེད། དོགས་ཡོད་ཉེས་ཅན་དོགས་གཞི་ཅན་གྱི་མི་སྣ་ཟིག་རེད། དེ་གི་ད་ལི་ཁོང་གཅིག་བཀག་ནས་འདི་བཟུང་བཏང་ནི་ཡིན་ནི་མ་རེད། ཁྱོད་སྐྲག་དགོས་ནི་མ་རེད། ད་འདྲ་གཅོད་ཟིག་ཡེད་དགོས་ནི་རེད། དོགས་གཞི་ཅན་རེད། དེ་གི་བཀག་ཡོད་ནི། ད་ཁྱོད་སྐྲག་དགོས་ནི་མ་རེད། ད་ནངས་ཀ་ད་ཁྱེད་ཀ་ཨ་ཕ་ལྟག་ཀ་ཐོན་འཇོག་ནི་རེད། ད་དེ་ཁྱོད་སྐྲག་མི་དགོས། ད་ཁྱོད་ར་ལྟག་ཀ་འགྱོ་མི་ཉན། ཁྱོད་ཁོང་ཚོའི་ནང་འདི་ནས་སྡོད་ལ་ཟ་མ་སོ་དེ་ཤེས་དེ་དང་ད་ནང་འདི་ད་དེ་སྒོ་སྲུང་ར་ད་ཁོ་མོ་སྒོ་འགྱོ་གི་མི་འཇོག་པ་ད་དེར་པའི་སྟབས་ནས་དེ་གི་དམག་དེ་ཅི་ཟ་མ་ཙ་གོར་ད་ཚོ་རྒྱབ་གཅིག་ག་མོ་ཟ་གི་བཞག་གི་དེ་གི་དེ་གི་དང་དེ་ཉལ་ས་ཟིག་ར་ཧ་དང་དེ་ནང་ནས་ཉོ་སྡོད་ཟིག་རྒྱག་གི་ད་དེར། ད་ད་དོག་ཏུ་ཚོ་ཆི་ཟིག་ཡིན་ན་ད་ལས་དབང་བཙོག་པ་ད་མི་དེ་འདང་ཟིག་རྒྱག་ཡི་དེ་ད་ཆི་ཟིག་དོག་ཡིན་ན་ཡིན་ན། ཡ་ད་དེར་ཨ་ཕ་ཨ་ཕ་གཅིག་གི་ན་གཅིག་དང་ད་མི་འདང་ཟིག་རྒྱབ་ན་ད་ཁྱོད་ར་ཡོད་ནི་མ་རེད་པས། ད་མོ་དེ་རིགས་ལོ་18་དོག་ར་བཅར་གི་དོག་པར་དུ་མོ་ཟིག་པས་མི་འདང་རྒྱབ་ན་ད་ཨ་ཕའི་ཉེ་ས་ལས་ཡོང་རྒྱུ་ཟིག་དམག་གི་བཟུང་བའི་དོགས་གཞི་ཅན་གྱི་མི་སྣ་ཡིན་རྒྱུ་ཟིག་ད་བཤད་ཀྱི་ཡོད་ནི་མ་རེད། ད་བཟུང་བཏང་ནི་ཡིན་ནི་རེད་པས། དེ་གི་དལ་ད་མི་རང་ཧི་ད་ཡི་དེ་གི་དལ་དེ་ན་ད་བཀོད་པ་གི་ཅང་མེད་གི་ནང་ནས་ཉལ་ལ་ད་དེ་གི་མོ་ར་ལྟག་ཀ་འགྱོ་གི་མི་འཇོག་ད་ད་རང་གནས་སྐབས་གི་ཁྱོད་དོ་ད་ཨ་ཕ་བཏང་འཇོག་ནི་རེད། ད་ཁོང་ཆོ་ཅིག་འདྲ་གཅོད་ཅིག་ཡེད་ཁྱོད་ད་དྲིས་དང་ད་བཏང་འཇོག་ད་དེ་གི་དལ་དེ་གི་ད་ད་ལ་ད་ད་ལ། དེ་འདྲ་ཉི་མ་ཟིག་ག་ཅིག་15་ཁ་བཟོ་ཟིག་ནི་ན་ཅིག་དུ་མོ་ཟིག་འགོར་ད་ཟེར། དུ་མོ་ཟིག་ད་ཟེར་གི་བོ། ཨོ་ཟེར་གི་དུ་མོ་ཟིག་འགོར་ད་དུ་མོ་ཟིག་གི་སྣ་ནས་ད་མི་གི་ནས་ད་དེ་གི་ཉིན་ཐིག་ད་ཉེན་རྟོག་པ་ཟིག་ག་ད་དམག་དུ་མོ་ཟིག་རླངས་འཁོར་ཟིག་ཐོན་ད་རྒྱལ་སྒོ་ཕྱེས་དང་ནང་ང་ཐོན་ད་ནང་ནས་བབས་དང་ད་ར་ད་ཨ་ཟོ་ཨ་མདོ་གི་དམག་ཡོད་གི་ཟེར་ཉེན་རྟོག་པ་ཐོན་ནོ་གི། རོགས་ན་ཁོང་གི་ཨ་ཕ་གི་ནབ་ཅི་ཟིག་ག་པོ་གི་ཟེར། ད་ནི་ད་རང་མི་ཧི་ཟིག་ད་ཡི་གི་ནབ་ཅི་ལ་ཐ་མི་ཧི་ད་ཡི་དེ་གི་ར་ད་ཁྱོད་ཧི་མ་དུ་བཀོད་པ་འོ་ནི་མ་རེད། ད་འདི་ནི་ཨ་ཕ་གཅིག་གི་ད་དེ་སྐབས་སུ་ཧ་ར་དམ་དོག་པོ་ཡིན་ས་ག་ད་དེ་གི་བཤད་སྟངས་ཟིག་གཅིག་གི་མྱི་སེར་གི་ལག་དམར་ཡིན་ནོ་དེ་ད་འདི་ཡིན་ནོ་དེ་གི་ད་ནི་གཅིག་གི་ཧར་ཁོ་རེ་བཤད་སྟངས་ཟིག་ར། ད་དེ་བཤད་ནོ་དེ་ཆི་ཡིན་མི་ཤེས་གི་ར་ད་གང་ལྟར་གཅིག་གི་བཤད་སྟངས་ཟིག་ད་བཀོད་པ་འོ་ནི་མ་རེད། དེ་ད་མི་གི་ནི་ད་དམག་དོན་དང་ཨ་མདོ་ནི་ད་ད་དོག་པོ་ཆི་གི་རྒྱབ་ནི་མི་ཤེས་དེ་གི་ཡར་ཁོ་རེ་ཐོན་ནི་ཁྱེར་སོང་། ད་ཨ་ཕ་མ་ར་སྒོ་ཧི་དེ་ཐོན་ད་ཟེར་ཡ་ལྕགས་རྒྱུག་རྐང་རྒྱུག་ལག་རྒྱུག་རྒྱ་ཡི་ད་སྒོ་ཧི་བཏང་ད། སྒོ་ཧི་བཏང་དེ་ནས་ད་ཨ་ཕ་གི། ད་སྐེད་པ་རིག་གི་སྒོར་ཁུག་ཆུང་གི་སྒོར་ཁུག་ལང་ད་ལི་མོ་སྟེར་གི་བཞག་ཉིན་གི་དེ་ད་ནང་དུ་ད་དེ་གི་མོ་སྟེར་གི་བཞག་དེ་ད་མོ་གི་ཨ་ཕ་འཐམ་རྒྱུ་ཡིན་ན་དེ་གི་འཐམ་གི་མི་འཇོག་པ་ཧར་ཚུར་ནས་ལང་གི་བཞག་བཏང་དེ་གི་ད་ཨ་ཕ་བཤད་ཀྱི་ཡོད་ན་ཤོད་དེ་གི་ཟེར་དེ་གི་ད། དེ་གི་ད་ད་ཁྱོད་ཧྲ་ལ་ཤི། ད་ཁོ་འདི་ན་སྒོར་མོ་500་ཡོད། ད་སྒོར་མོ་500་འདི་ཁྱེར་སོང་བ་ད་ནི་ད་ཨ་ནི་གི་མགྲོན་ཁང་གི་ནང་ན་ད་སྒམ་དོག་པོ་ཡིན་ན་ཁུག་མ་དོག་པོ་ཡིན་ན་མི་ཤེས། ད་ད་དོག་པོ་ནང་ན་ད་གླ་རྩི་ར་གུར་ཀུམ་དུ་མོ་ད་སྒོར་མོ་མང་ང་ཟིག་གི་རྩ་བ་ཡོད། ཅི་ད་བཟུང་བ་དེ་གི་དོ་ད་ད་ཨ་ཕ་བཀོད་པ་ཡོད་ནི་མ་རེད། གང་ལྟར་ཨ་ཕ་ཅིག་གི་བཤད་ཐེངས་ཟིག་ར་ད་ཨ་མ་ར་ས་འདི་ན་ཡོད་ཁ་ཟིག་རེད་ར། ད་ཡོད་ལི་ར་ཁྱོད་ཅིག་བྱེད་ཀྱི། ཁོ་རང་ང་ཉེ་ཟིག་གི་ཁོ་འཛིན་ཐུབ་ནི་མ་རེད། ཨོ་ཡ་རང་ང་ཅིག་གི་ཁོ་ཤེས་ནི་མ་རེད། ཁོ་བཤད་ནི་མ་རེད། ད་དུ་མོ་ཟིག་དེ་ད་ཁོ་གང་ལྟར་ལག་བཞག་ཐེངས་ཟིག་ཤེས་འདི་ནི། ད་ད་གི་བཤད་ལ་ད་དོག་ཁྱོད་མག་པ་ཡིན་ཚེ་གོ་ནོ་ད་དོག་ར་ད་ཁྱེད་རེབ་ཏི་ན་འདྲ་མ་ཡིན། ཨོ་ཡ་ད་དེ་ཉི་ད་ཨ་ནི་གི་ཅང་རེ་བ་ཅང་གི་ཅང་མེད་ད་ད་སོང་། ད་ཨ་ཕའི་དུ་མོ་ཟིག་ཟེར་གི་ད་མང་ཟིག་མག་གི་དེ་གི་བཤད་གི་མི་འཇོག་གི། དེ་ཁྱོད་ར་རེ་བ་མ་བཅང་། ད་ཁོ་རྒན་མོ་རེད་ད་ཁྱེད་ར་རེ་བ་བཅང་གི་མེད། ཁྱོད་ཨ་མ་རེད་ད་རེ་བ་མ་བཅང་། དེ་གི་འདི་ག་ད། ད་ཕྱིར་ར་ཡོད་སོང་ང་། ཡུལ་ནི་ད་ཡུལ་གི་དེ་རེད་ད་ཡུལ་གི་ད་ཨ་ཁུ་ཅང་གི་དུ་མོ་དུ་བཤད་ལི་ད་ད་ཟིག་ཁྱོད་ར་ད་ཟིག་འགྱོ་རྒྱུ་ཤི་དེ་ཁེ་ཐོང་ད་ཁོ་ཚོང་ག་མོ་ཡོད་ད་ཨ་ནི་གི་དུ་མོ་དུ་ཡི་གི་དེ་གི་ད་ལི་ཁོ་མོ་དུ་མོ་རག་རིམ་ཟིག་བཤད་དང་དང་ད་དོན་དག་ཡོད་ན་རྗེས་ནི་ཐུག་ཐུབ་ནི་རེད། ཁོ་གང་ཟིག་ནི་འདུག་ན་ཙི་གེ་རེད། ཨ་ནི་ཐུག་ཐུབ་ནི་རེད་ཟིག་དང་དང་ད་རང་ཨ་ཕ་བཤད་ལོང་མེད་ལ་རང་རང་རང་ཀྱི་ཉེན་རྟོག་པ་གི་ནང་ང་ཧང་རང་ང་དེ་རང་ང་ད་དེ་བཀྱག་རྒྱུ་ཐམས་ཅད་བཀྱག་གི་གློག་བཀར་རྒྱུ་ཐམས་ཅད་བཀར་རི་ད་རང་ང་ཅི་ག་ཁྱེར་ཡིན་རྒྱ་ཡི་ད་དེ་ཚོ་ལ་ད་མོ་ནི་བི་ལི་ད་གི་ནབ་ཅིལ་ད་ར་གཉིས་ཀ་ནི་བི་ལི་ད་བླ་མ་ལང་ན་དེ་གི་མ་ར་ཁྱེར་ར་འགྱོ་ཟེར་གི་ད། ད་གནས་སྐབས་ཙམ་གི་ཅིག་མི་འགྱོ་ནི་ཡིན་ཏེ། ཟེར་གོ་ནི་སྐུ་བ་ཅིག་མི་འཇོན་ནི་ཟེར་ན་བཅུག་གོ་ད། ཨོ་དེ་མོ་ཟེར་གི། དེ་ད་ཁོང་ཉོ་ད་སྒོ་བཏང་ད་ཟེར་ནི་རེད་གོ། ཁོང་ཉོ་ད་སྒོ་ལི་ད་དེར་ད་མོ་དེ་ན་བཅུག་རྒད་པོ་དེ་པ་ལི་ད་དེར་ཁྱོད་པ་བཏང་ནི་རེད་ཉི། ད་ཁྱེད་ཀྱི་ག་གི་ཉག་སུ་གི་བདག་པོ་ཡིན་ནི་ན་མིན་ནི་ན་ཁྱེད་ཀྱི་ཨ་མདོ་གི་དམག་པ་བཏང་ནི་རེད། ད་ཞི་མོ་འདི་ཁྱོད་པ་བཏང་ནི་རེད། ད་ཁོང་ཆོ་འདི་འགན་ཁུར་བོ་ནི་མ་རེད། དེ་རིང་ང་དེ་མོ་དེ་ཡི་གེ་འབྲི་རྒྱུ་གི་དེ་མོ་དེ་དང་ད་ཁོང་ཉ་སྒོ་བུ་ལོང་ནི་རེད། ད་སྒོ་ཡོང་ད་ཁོང་ཉ་འདུག་སུ་ནང་དེ་ཅིག་ཡོང་ད་མི་ཧི་ད་ཡི་དེ་གི་ལོག་ད་ནི་ད་ནབ་ཅིག་ག་པི་ད་ཁྱེད་དེ་གི་མ་ཡིན། ཁོ་འཇོ་ཇུ་འཇའ་ཟིག་ལས་ན་ཁོ་པོ་ད་ལ་ར་དེ་གི་ཅིག་སྒར་འདི་འདྲ་སེ་ར་འབྲས་སྤུངས་ཆུ་བར་དེ་ཅིག་འཇའ་དང་ད་ཉ་འཇོ་ཡ་ཁོ་ར་ནི་ལྷ་ས་ཡོང་ཡོང་རེད། ཨ་ནི་ཡ་འཇོ་སི་གི་མོ་འཇོ་ན་མི་འདུག་གི། མོ་འདི་ནི་ཉ་ཡིན་འདུག་ཅི་ཙི་མོ་མ་སོང་། ད་ཁོ་འཇོ་དང་ད་ཁྱི་གཅིག་མཐོང་བ་ཁྱོད་དེ་གི་རྡོ་ཁྱོད་ཞིག་ཡོད་རྡོ་དྲ་ད་ཉ་ཤི་ར་འཇོ་ད་ཅ་འཇོ་ནི་མ་རེད། ཉེ་ས་བཏང་ན། ཁྲི་མ་འཇོ་དགོ་ནི་རེད། ཉེ་སུ་གནམ་གི་མི་ཁོག་ཟིན་ནི་རེད། བཀོད་པ་འོང་ནི་མ་རེད། ཨོ་ཡ་ད་ཁྱོད་མག་པ་དེ་ཀུ་ར་ག་ཟིག་ཡིན་ན་མིན་ཡིན་ན་ཅང་མི་ཤེས་གི། ཁྱེད་ཀྱི་ཨ་མ་དེ་ར་ཆི་ཟིག་ཡིན་ན་ད་ངོ་མ་ཁྱི་ཅང་མི་ཤེས་གི། ད་གང་ལྟར་ཁོ་ཅིག་འཇའ་དང་ད་ཨ་ནི་ཡོད་འཇོ་ཁྱི་མ་ར་འཇོ་ཁྱོད་བདག་ཡ་ཡ་དུག་ཟིག་ད་ནི་ད་ལྟར། ད་ནི། ཨོ་ད་ལྟར་ཡ། ད་ནི་ད་དུག་ཟིག་ད་གི་ད་ད་ཡ་ཟིག་ད་མི་དགེ་བདའ་ལི་དུག་ཡིན་ད། ད་ཉི་མ་ད་ཙི་གི་འགོར་སོང་ཟིག་ཉི་མ་20་ཁ་ད་མོ་ཟིག་འགོར་སོང་ཟིག་ད་གི་དེའི་ནང་11་བཞག་གི་ད་དེ་གི་ལྷ་ས་གི་དེང་སང་གི་ད་ཡི་ད་ཞུ་གི་དེའི་སྐབས་སུ་ཉེན་རྟོག་པ་ལོ་ཀ་པར་རྡོག་ཡོད་རྒྱུ་རེད་དྲ། དེ་དམ་ནི་ཅང་བརྡ་འཕྲོད་ནི་མ་དྲ། ད་ནི་ད་བྱ་རྒྱུ་ད་ཆི་གི་བྱ་ཟིག་ཟིན་ན་ད་མི་དགེ་ཨ་པ་ནབ་ཅི་དེ་ད། དེ་གི་དང་ད་མོ་ཡིན། ཨོ་ཏིག་སེ་ཁུ་སུམ། ཀ་ཁོ་ཏིག་ད་ལི་ད་ད་གི་ཉེ་སོ་ས་སང་ང་ར་ཁོ་སོང་བ། ཁོ་སོང་བ་ར་ད་བ་གི་བཀོད་པ་མེད་གི། ཀ་ཡི་གོ་གི་འདི། ཚོད་འདྲ་ཨོ། སྟོང་སྟེར་དགོ་གི། 2000་སྟེར་དགོ་གི། 2000་སྟེར་ན་2000་སྒོར་མོ་ཁྲི་ཚོ་1་སྟེར་དགོ་གི། སྒོར་མོ་ཁྲི་ཟིག་ཁྱེར་ར་ཤོག་ར་ད་ཁོང་གིས་ད་ད་གི་ཡི་གེ་ཟིག་འབྲི་རྒྱུ་ནོ་ད་འཐབ་པ་ཡིན། འདི་མ་ཟིན་ན་ཆོག་ཟིན་ནོ་དེ་ཡི་གེ་དེ་འབྲི་ཡ་དེ་མིན་ནི་བ་གི་ཡི་གེ་མི་འབྲི་ཟེར། འོ་ལེ་ད་མ་བྲིས་ན་ད་དེ་བ་ར་འཐབ་པ་མི་འདང་ན་ཕལ་ཆེར་ད་ཨ་ཕ་སྲོག་གཅོད་བྱེད་རྒྱུ་དེ་ད་ཐུག་འགྱོ་ན་ར་ཐང་གི་ཟེར། འོ་ཡ་དེ་གིན་ད་ཉ་མ་སྐོར་འགྱོ་ཡ་འགྱོ་འདི་ག་ད་སྒོར་མོ་ཟིག་སྡེ་བ་ནང་ང་བཤད་ལི་དེ་གིན་ན་ཅིག་བཀོད་པ་འདྲ་འདྲ་ཅིག་ཨེ་ཡོད་ལ་ཟེར། ད་དེ་མོ་ཟིག་ཟེར། འོ་ད་འོ་ཟེར་གོ། དེ་གི་སྡེ་བ་ནང་བཤད་ན་ད་སྡེ་བ་ཁ་ཡ་མ་ཡི་ད་ཟེར་ན་ད་ཉི་མ་20་ནང་དེ་ད་ད་གི་ནབ་ཅི་ད་ད་དེ་རིགས་དེ་བརྒྱུད་གི་མར་སྐོར་རི་བརྡ་རྒྱ་ཡི་དེ་གི་ད་དེ་མོ་དེ་ཡི་ཟིག་ཡ། འོ་ཡ་དེ་གི་ན་ད་སྡེ་བ་ནང་བཤད་ན་ད་ད་ཨ་ཕ་གི་སེམས་འདྲ་འདྲ་དེ་མོ་དེ་གི་ད་ཁ་ཡ་མ་ཡི་ཟིག་ཅང་གི་ར་ཁ་ཡ་མ་ཡི་ཟིག་ཁ་ཡ་མ་ཡིན་ཚོ་ལ་ད་བཀོད་པ་ར་མ་ཡི་ཟིག་ད་སྒོར་མོ་ཁྲི་ཟིག་བཏང་ན་སྐབས་དེ་རིགས་ཡིན་ན། སྐབས་དེ་རིགས་སྒོར་མོ་ཁྲི་ཟིག་ན་ད་བར་ད་ཁྲི་བརྒྱ་ཁྱེར་ཁུག་ཟིག་ན་འདྲ་འདྲ་ཟིག་ར་ཧ་ཅིར་ཡིན་གྱི་རེད། ད་དེ་བཀོད་པ་མེད་གི། དེ་གི་ད་ཉན་འགྱོ་ཟིག་དེ་ད་ལྟར་མི་དགེ་ན་ད་སེམས་ཐག་ཆད་སོང་། དེ་མོ་ཨ་ཡི་ཟིག་གི་ཁྲི་བརྒྱ་དེ་སྒོར་མོ་ཁྲི་1་འདུག་གང་ཟིག་ནས་ཁྱེར་འོང་གི། དེའི་སྐབས་སུ་ལུག་ཟིག་སྒོར་མོ་80་ཚད་དུ་བར་དུ་མོ་ཟིག་རེད་མ་བར་ལག་དེ་གི་ན་ད་སྒོར་མོ་ཁྲི་ཟིག་ཁྱེར་ཡོང་ཐུབ་གོ་ལོ་ཟིག་ད་ཡོད་ཚད་མེད་གི་དེ་མོ་ཟིག་ཚང་གི་དེ་ད་དེར། དེ་གི་བརྡ་ལི་དེ་གི་དང་ད་ཨ་པ་ནབ་ཅིལ་ད་དེར་དེ་འཇའ་གི་སོང་ནར། དེ་གི་དང་ད་མི་དགེ་སོང་དེ་ད་མི་དགེ་ད་ནི། ཨ་མདོ་གི་རྒྱ་སྤུངས་ཟིག་ཟེར་ཡ། ཨ་མདོ་རྒྱ་སྤུངས་ཟིག་ད་ཆུ་ཁང་གི་མཐའ་དག་ན་ཨ་མདོ་གི་ནི་ཁོང་ཚོ་སྐད་ཆ་ར་གོ་ནི་གོ་ནི་དེ་མོ། ཨ་མདོ་མ་ར་ཁོང་ཉ་ཡུལ་ཕྱོགས་ཅིག་སྡེ་བ་ད་ཆ་གཅིག་ར་མ་ར་ཡུལ་ཕྱོགས་ཅིག་ནི་དེ་མོ་གི་རྒྱ་སྤུངས་ཟིག་ཡོད་དེ་ན་རྒྱ་སྤུངས་ཆུ་ནང་ན། དེ་ད། དེ་ད་ཟིག་ན་ཡོད་ཁར་ད་ཨ་ཁུ་ཟིག་རོགས་པ་ཡོང་བའི་དེ། ཡོང་བའི་དེ་ཅིག་བཤད་དང་ཧ་ར་འགྱོ་གི། དེ་ནི་མོ་རིག་དང་ཨ་ཁུ་དེ་མོ་ཅིག་འབོད་ནི་ན་ར་དེ་མོ་ཟིག་དེ་ར་རྒྱ་སྤུངས་དེ་ད་ཡིན་ནི་མ་རེད། ཁྱེད་དེ་ཅིག་དེ་ད་ཡིན་ནི་མ་རེད། དེ་མོ་ཟིག་བཤད་གི། དེ་ནི་ཡང་ཨ་ཁུ་དེ་ཧ་ར་ད་ཟིག་ག་ད། ཧ་ར་འགྱོ། དེ་ནི་མི་ཨ་ར་ཨ་ཁུ་ག་གི་ཆི་ཟིག་གི་མོ་འབོད་གི་ཡོད་གི་དེ་ཟིག་ད་རང་མོ་དེ་ཁོ་རང་ངོ་ཤོར་རི་དེ་འགྱོ་གི་དེ་ཟེར་ར། ཡོད་གི་ག་གི་ལྟོ་འཁྱེར་ནས་ཉ་ཟིག་བཙལ་དགོས་གི་ཡ། དེ་གི་དེ་ད་འུ་ཚོ་ཨ་མདོ་གི་འདི་ན་རྒྱ་སྤུངས་ཆ་རེ་ཡོད་ནི་རེད། དེ་གི་ད་རང་ཡང་དེ་ནས་ཁྱོ་བའི་དེ་གི་ཨ་མདོ་ཟིག་གི་རེད་དེ་འདྲ་འདྲ་གི་ཟེར་གོ་ནི་རེད། དེ་མོ་ཟིག་གླ་དགོས་གི། དེ་མོ་ཟིག་བྱ་གི། མི་ལྟོ་དོག་གི་ཁྱེར་ན་དེ་ལ་ད་ཆ་ཟིག་ཡིན། དེ་གི་ཅིག་ཁ་བརྡ་ཟིག་དེ་ད་རྒྱ་སྤུངས་དེ་ད་མོ་དེ་གི་བྱ་གི། ས་ཆ་འདི་ནས་གཞོན་ཧྲི་བླ་མ་རྩ་ཆ་གཅིག་ཡོང་དེ་ལ་གཞོན་ཧྲི་ཅོ་གོ་ཟིག་ར་སྡེ་བ་ཟིག་སྡེ་བ་མང་ང་ཟིག་སྡེ་བ་10་ཐམ་པ་གི་ད་བླ་མ་གཅིག་ཤེས་དལ་ད་ཡུལ་ཕྱོགས་འདི་ད་ནང་མི་ཡི་དུ་མོ་ཡི་དལ་ད་ཧྲི་དུ་ཞིག་སོང་བས། དེ་ཧྲི་གཅོད་ཀྱི་དེ་དལ་དེ་ཀུན་ད་དེ་ལྟོ་དུ་འཁྱེར་ནས་ད་ལྟོ་གི་ནང་ད་སྐྱེས་ཕོ་མོ་གཉིས་དགོས་དང་ཟིག་ད་ལྷ་ས་ཕྱོགས་ཟིག་གི་ཡིན་ན་མི་འགྲིག་ཨ་མདོ་ད་ཨ་མདོ་ཡིན་ན་མིན་ན་ད་ཤར་ནག་ཟིག་ཡུལ་ཕྱོགས་མི་གཅིག་ས་ཟིག་གི་མྱི་ཕོ་མོ་གཉིས་ད་གཏོར་རྫོང་བྱས་ནས་ད་ལི་དེ་གི་དལ་ད་མར་སྐོར་རི་ད་འགྱོ་རྒྱུ། ད་དང་མ་གཏོར་རྫོང་དུ་གོ་མྱི་གཅིག་རྒྱུ་ཟིག་ཡོད་གོ་གི་མོ། ད་དེང་སང་ད་དུ་གོ་ད་ཡོད་ད་གང་ར་ཡོད་ཀྱི་ར། དེ་མོ་མྱི་ཟིག་བཙལ་དགོས་ནི་རེད། ཞི་ལི་ཟིག་ལག་ཐོན་དང་ཞི་མོ་ཟིག་ལག་མ་ཡོང་བ་བཙལ་དགོས་གི། དེ་གི་ད་ཁོ་དེ་གི་དེ་ཅིག་ཆུ་འདི་ཅ་ཁྱི་ན་འགྲོ་ཡིན་ནི་རེད། ཁྱི་འདིར་འདི་ནི་ད་ཁྱི་ཚོ་ཨ་མདོ་ར་དེ་མོ་གི་མྱི་རེ་ཚོ་ལག་མ་ཡོང་བ་དེ་ནི་རེད། མི་ཡ་དེ་ཁྱེར་ན་སྒོར་མོ་སྟེར་ནི་རེད། ཆི་ཟིག་སྟེར་གི་ནི་རེད། དེ་ད་རྫོགས་མེད་གཞུང་གི་སྡེ་བ་10ཐམ་པ་གི་ད་དེ་ནོར་ལུག་ར་དེ་མོ་མང་ང་དེ་ལས་ཡོང་བས། ད་དེ་རྫོང་བ་བྱིན་ནས་ད་ལས་ད་ཡུལ་ཕྱོགས་གང་ཟིག་ཡིན་ན་ད་ལྷ་ས་ནས་ལས་ཨ་མདོ་འགྱོ་ན་ཨ་མདོ་ཐུག་གི་སྐྱ་ཡི་དེ་ཞོག་ད་རྫོང་བ་བྱིན་ནས་ད་གཏོར་དུ་འཕེན་དགོ་ནི། གཏོར་མ་གི་ཁ་མ་མྱི་གཉིས་དགོ་གི་དེ་གི་དགོ་ནི་རེད། མི་ཨ་རོ། དེར་སྒོར་མོ་མང་སྟེར་རྒྱུ་རེད། ད་སྒོར་མོ་རི་མོ་ཤག་ཤག་མི་ཆི་མོ་དེ་ཁྱི་ཆི་མོ་དུག་དེ་དེ་དུག་མི་ཤེས་ར། དེ་མོ་ཟིག་ཚོ་གོ་ཆི་མོ་ཟིག་མི་ཆི་མོ་དེ་ཚོ་མི་ཤེས་ར། ད་ཟོག་ལུག་དུག་གོ་དེ་གི་བ་གི་ད་བྱུང་མང་ང་ད་དེ་གི་བ་གི་རླངས་འཁོར་མང་ང་གི་དྲི་ལི་སྐྱ་ཡི་དེ་གི་འགྱོ་རྒྱུ་དེ་མོ་ཟིག་ཡིན་གོ་གི། སྡེ་བ་10ཟིག་གི་དེ་གི་ད་ལི་ཧྲི་དག་གཅོད་གོ་ནི་རེད། དེ་གཏོ་འཕེན་གོ་ནི་རེད། འོ་དེ་མོ་ཟིག་ཡིན་ནི་རེད། ཨ་ཁྱི་རེ་མ་ཨ་ཁུ་གཅིག་བས་ར་དེ་མོ་ལ་འགྱོ། ཨ་ལ་ཁྱོད་འགྱོ་ཁྱོད་དེ་སྡེ་གི་ཚོང་ང་ད་གི་དེ་ཞི་མོ་མིན་ནི་ཡིན་ར། ད་མོ་ཨ་ཕ་དོན་དག་བཟོ་དེ་བཟུང་ལོ་ཚོང་ད་མོ་ཨ་ཕ་དེ་ཕྱིར་སྐོར་རེ་ཅིག་གི་བཙོན་ཁང་ནང་ནས་ལེན་ན་ད་མོ་སྒོར་མོ་མང་ང་ཟིག་དགོ་གི། སྒོར་མོ་དེ་སྟེར་ན་མོ་བོད་ལ་འགྱོ། ད་ནི་ད་གི་རྒྱལ་སྤོང་ཞི་མོ་དེ་ཅིག་ད་ཨ་ཁུ་དེ་འདི་ན་འོ་དེ་ཅིག་དེ་དེ་ཡོག་དེ་ད་སོང་ཨ་ཁུ་དེ་ཟིག་ནས་རྙེད་བཏང་། ད་ནི་ཨ་ཁུ་དེ་གི་བཤད་བཏང་། ད་ད་ཨ་ཁུར་ད་ཉི་གི་ཁ་བརྡ་ཤི། ད་ཞི་མོ་འདི་འགྱོ་གི་ཟིག་ད་ཨ་ཁུ་དོ་གོ་དེ་གི་ཨ་མདོ་སྐད་ཚོ་གོ་ནི་དེ་མོ་ལྷ་ས་ཟིག་རེད། ད་ཨ་མདོ་སྐད་དྲ་དེ་བཤད་ཐུབ་ནི་དེ་མོ། ད་ནི་ད་མིའི་ཁ་བརྡ་ཡི་དེ་གི་ད་ཨ་ཁུ་ད་ཆི་མོ་ཟིག་ནི་རེད། ད་ཁྱོད་ཆི་ཟིག་ཡིན་དེ། ད་མོ་རྒྱུ་མཚན་དེ་མོ་ཟིག་ཡིན། ད་མོ་ཨ་བ་གི་སྲོག་སྐྱོབ་སྐྱེ་ལ་མོ་སྒོར་མོ་དགོས་ཡི་དེ་གོ་ནི། སྒོར་མོ་མོ་དེ་འདང་ནི་ཟིག་བྱིན་ན་མོ་འགྱོ་ཡ་དེ། ཨ་ཙི་ད་ལས་སྟེར་དེ་ད་ལས་སྟེར། སྡེ་བ་10ཟིག་གི་སྡེ་བ་10ཟིག་གི་གཏོ་འཕེན་དགོ་ནི། ཁྱོད་དགོ་ནི་སྒོར་མོ་དེ་ཚོ་ལས་སྟེར་དེ་ར། དེ་ཁྱོད་ངུ་ཤག་ཤག་དགོ་ན་མོ་ནོར་ལུག་ཅང་གི་དེ་མོ་དེ་ཚོ་བ་གི་མོ་སྒོམ་ཁི་ཡོང་ནི་མ་རེད། མི་ཅང་དེ་ཅང་བ་ནི་མ་རེད། མོ་སྒོར་མོ་རྐྱང་རྐྱང་ང་བ་གི་ཤོག་གི་སྒོར་མོ་རྐྱང་རྐྱང་བ་སྒོར་མོ་ཁྲི་ཚོ་ཟིག་དགོ་གི། མོ་ཁྲི་ཚོ་ཟིག་དགོ་ན་ད་མོ་བོད་ལ་འགྱོ་ཟིག་ཨོ་དེ་ད་བསམ་རྒྱུ་ཡོད་ཀྱི་མ་རེད། དེ་ཁྱི་རེད། དེ་འདྲ་དེ་ར་མི་ཤེས་གི་ར། ཡ་ད་ཨ་ནི་ཡ་གཅིག་འགྱོ། དེ་ན་ཨ་མདོ་གི་བླ་མ་ཟིག་ར་ཡོད། དེ་གི་ན་ད་ཨ་ནི་འགྱོ་ཡ་ཟིག་ད་ཡ་ཟིག་ད་ད་གི་དེ་འདྲ་མར་གི་དགོས་གི་ཁར་སང་གི་ཁ་ཐོན་དང་ཟིག་འདི་ཨ་ཕ་ནབ་ཅིལ་དེ་བཤད་ནི་ད་དོན་དག་དེ་མོ་ཟིག་ཡོད་གི། དེ་གི་ན་ད་མོ་ཡིན་ན་མིན་ན་གཏོར་རྫོང་ཡི་ད་ལི་འགྱོ་གི། ཨ་ཕ་གི་སྲོག་ཟིག་སྐྱོབ་ཐུབ་སོང་ན་དེ་སྒོར་མོ་དེ་སྟེར་འདུག་ཅིག་གོ་ར། ད་ཕ་ཁྱེར་དེ་མི་འགྲོ་ད་ཙི་གེ་ཟིག་སྟེར་ནི་ར། མོ་དེ་གི་འགྱོ་གི། ད་ཁྱོད་ཁྱོད་ས་ནས་བུད་ལ་སོང་ར། ད་མོ་ད་ཐར་ཡོང་། ཨ་རོ་ད་ཏིག་ཟིག་མ་ཡིན་ན་ཕྱིར་ར་སོང་ན་ཨ་ནི་གི་ཅིག་རི་ཅིག་བཀོད་པ་ཨ་ཡོད་ལ་ཅིག་གཙང་ན་ད་གཙང་དཔེ་སྲིད་ཀྱི་ཟིག་ཡོང་ནི་མ་རེད། ཡུལ་གི་ཨ་ཁ་ར་ཡུལ་ཕྱོགས་གི་ཅིག་མ་ཕྱིན་དུས་ད་གང་ཟིག་ན་ཆོག་ཅིག་ཡུལ་ཕྱོགས་ཁྱི་བྱ་ཚིག་མོ་ཁ་ཡ་མ་ཡི་ཟིག་ད་འུ་ད་ཟིག་ག་གང་ནས་ཡོད་ཅིག་ད་མོ་བོད་ལ་འགྱོ་ཟིག་ད་སྟབས་ཅིག་བ་གི་མི་ཐག་གི་བཅད་དེ་འཇོག་དེ་བ་གི་བཤད་ཀྱི་མེད། ད་ཁྱོད་མ་ར་ཤོག་དོ་ར། ད་མོ་རྫ་ཟིག་ཐར་ནམ་ཟིག་ག་ཐོན་དགོ་ནི་འདི་མ་ར་ཨ་མདོ་ཡི་ཟིག་ཨང་འཇོག་ནི་ཟིག་ཟིག་ད་ད་གི་ཨ་ཁུ་དེ་ད་དེ་རྒྱུ་མཚན་བཤད་ད། མྱི་གི་སྲོག་ཡིན་ཁོང་ཅིག་འཁུར་ནི་རེད། དོན་དག་ཅང་ར་ཡོད་ནི་མ་རེད། གཏོར་ར་རྒྱབ་གི་མར་ཨ་མདོ་གང་འཇོག་དགོ་ན་ད་ཐུག་གི་འཇོག་ནི་རེད། ད་དེར་དེ་ནས་ཕྱིར་སྐོར་རི་ལོ་དགུའི་ལྷ་ས་ཕྱིར་ར་ཡོང་ཆོག་ནི་མ་རེད། ལོ་དགུ་གི་ནང་ནས་སྐྱོན་ནི་མ་རེད། ལོ་དགུ་ཐོན་ཆོག་ནི་མ་རེད། ཨོ་ལེ་མར་ལ་ད་རླངས་འཁོར་གི་སྐྱ་ཡི་ད་ལི་ད་བ་གི་ཁ་འདྲི་སྐྱིད་རླངས་འཁོར་རྩ་ཡག་ལི་དེ་གི་ད་ལི་སྐྱ་ཡི་འདི་ནས་བ་གི་དེ་གི་མར་གང་ཟིག་ཡིན་ན་ད་ཐུག་གི་ད་གཏོར་རྫོང་ར་རྒྱབ་གི་ཧང་འཇོག་ནི་རེད། དེ་ཅིག་སྐྲག་དགོས་རྒྱུ་དེ་མོ་མེད། ཁྱོད་གང་ཟིག་ཉིན་དཀར་དེ་ཐོན་ན་ར་ས་དེ་ཟིག་ཐོན་ནི་ར། ད་ཡུལ་ཡོད་ཡོང་ན་ར་ནི་མ་ར། ད་ཅིག་ཟིག་ཡོད་སོང་ན་ར་རྒྱུ་ར། ཨོ་ལེ་དེ་ཟིག་ད་དེ་གི་དེ་རྒྱུ་མཚན་མེད་མ་ར་ཡོང་རང་གི་ཅིག་ཁུ་རྒྱུ་ན་རྒྱུ་དོན་དག་འོ་ན་ཁོང་ཅིག་འགན་འཁུར་ནི་མ་ར། ད་ཐུག་གི་འཕེན་ཐུག་གི་ཁོང་ཅིག་དེ་བ་གི་བྱུང་ཡོད་པ་ཡི་ད་ནི་ཁྱེར་ནི་ར་ད་དེ་གི་ད་ནི་ད་དེ་གི་ཅུ་ཡི་དང་ད་ཨ་བ་ན་བཅུ་དུ་འགྱོ་གི་བཞག་དང་ད་མི་རྒྱུ་ད་གི་ཨ་ཁུ་དེ་ད་དེ་ལི་ད་ད་བུད་སོང་ཟིག་ཡ། སོང་ན་ད་ལྷ་ས་གི་ཨ་ར་ད་གང་དུ་གི་ནི་སྡེ་བ་ཟིག་གི་ནང་ཟིག་སོང་རི་ད་ཚོ་ད་བླ་མ་མང་ང་ཤི་ད་ལི་ད་དེ་གི་ད་ལི། གྲ་སྒྲིག་འདྲ་འདྲ་རྒྱག་གོ་ཚིག་དེ་གི་ད་ལག་ཉ་མ་ཡོང་བ་དོ་ཚིག་ཞི་ལི་ཟིག་ཐོན་དང་ཞི་མོ་ཟིག་ལག་མ་ཡོང་བ་དོ་ཚིག་ད་ནི་ད་མོ་ཐོན་དང་དེ་གི་ན་ད་ཡི་གེ་བ་གི་དགའ་ཡི་སྡེ་བ་ར་དགའ་ཡི་ད་བ་གི་ད་གཏོ་འཕེན་ཐུབ་སོང་ནི་ར་དེ་དགའ་ཡི་དེ་གི་ད་ནི་ད་ད་ཨ་མདོ་གི་བླ་མ་ཟིག་ཁྱེར་ལི་ཐོན་ད། ཁྱེར་ལི་ཐོན་ནི་དེ་སྐུ་མདུན་ན་མོ་ཁྱེར་ལི་ད་ཁྱེར་ལི་སོང་ད་ལི་ད་ཁྱེད་གཉིས་ཁ་བརྡ་ཤེས་དེ་གི་ད་ཨ་མདོ་བླ་མ་དེ་ད་ཡི་གེ་དེ་གི་ཤ་གི་དོན་དག་ཆི་ཟིག་ཡིན་དེ་མོ་དོན་དག་དེ་མོ་སྐད་ཁ་ཐུག་སོང་འགྱོ་གི་ཟེར། ད་ཨ་མདོ་བླ་མ་དེ་ཨ་ཁྱོད་ཞི་མོ་རྩ་ཡ་རེད། ད་མོ་རང་མཐེ་མོ་བཏང་། ཨོ་ལེ་ཁྱོད་རང་གི་ཕ་མ་གི་ཆེད་དུ་དེ་གི་ཐུབ་སོང་ན་ད་ཁྱོད་ལ་ཁ་བ་གི་ད་སང་གཏོ་ཧང་ནུ་གི་འདི་གི་ཅིག་ཆི་ཟེར་གོ་འདི་འུག་དང་བར་ཆད་ཁྱོད་ལ་ཁ་ཡོང་ནི་མ་རེད་གོ། ཁྱོད་དེ་མོ་རྩ་ཡ་མེད་གི། དེ་གི་ན་ད་བདེ་སྐྱིད་ཐག་གི་བཅད་ལི་བཞག་ན་དེ་འགྱོ་དགོ་ནི་རེད། ད་འགྱོ་རྒྱུ་འདི་གི་བུ་ལོང་ན་འགྱོ་དགོ་ནི་རེད། ད་ཁྱོད་སྐྱོན་མེད། དེ་གི་ན་ཁྱོད་སྒོར་མོ་ཤག་ཤག་ཁྲི་ཟིག་སྟེར་ནི་རེད། དེ་ཁི་ཤིན་ཟེར་དེ་སྟེར་ནི་རེད། དེ་ཟོག་ལུག་མ་བྲིས་ན་ཆོག་ནི་རེད། དེ་སྡེ་བ་མང་ང་ཟིག་གི་འཕེན་དགོ་ནི་རེད། དཔོན་པོ་མང་ང་ཡོད་ནི་རེད། ནང་ན་ཕྱུག་པོ་མང་ང་ཡོད་ནི་རེད། ཨོ་ཡ་དེ་གི་ན་ད་ཁྱོད་དེ་སྟེར་ནི་རེད། དེ་སྐྱོན་མེད། ཁྱོད་སྟེར་ར་ཟེར། ཨོ་ཡ་དེ་སྟེར་ནི་མི་ཚིག་གི་ད་དེ་ཧ་ནི་ར་རྫོང་བ་རླངས་འཁོར་གང་ཡོད་ནི་རེད་སྤྱིར་གི། དེ་གི་དོ་ལ་ད་ཁྱི་ཉ་བླ་མ་ཕུལ་ཡ། དེ་གི་དང་ད་ད་གི་ཨ་མདོ་གི་ད་གི་བླ་མ་དེའི་ནང་ཆེན་དེ་གོ་ནི་ན་ད་དེའི་གཟིམ་རྒྱུད་གི་ནང་དུ་ནི་ད་ཉི་མ་གཅིག་གི་ར་དེ་ཉིད་དུ་མི་དགེ་དེ་གི་བསྡད་ཚིག་བསྡད་ནི་ད་ད་དེའི་བྱ་རྒྱུ་ད་གྲ་སྒྲིག་ན་ར་རྒྱ་ཡི་ཁྲིག་སེ་དང་དང་ད་འགྱོ་ར་ན་ཐོན་དགོས་ར། ད་སྒོར་མོ་ཁྲི་གཅིག་གོ་མི་སྟེར་ཟེར་གི་ཆོད་ཀྱི་དེ་དུ་སྟེར་རྒྱུ་ཡི་དུ་བ་གི་དེ་གི་ད་ད་སྟེར་དྲིན་སྟེར་དྲིན་སྟེར་དྲིན་འདོན་པ་ལྟར་སྟེར་དྲིན་སྟེར་དྲིན་བཟོ་གོ་གི་དེ་གི་སྟེར་ཚིག་དེ་གི་ད་རང་ཁ་གོན་གྱི་དུ་མོ་ད་རང་ཁུར་ཟུ་བ་གི་ལྷ་ས་ཕྱོགས་གི་ད་གི་གོན་གྱི་དུ་མོ་གོན་ནི་རང་རང་རང་ད་གང་ཡག་གང་ཡག་གོན་ནི་ད་ད། ད་བག་མ་ཟིག་འདྲ་འདྲ་ཟིག་བྲིས་བཏང་ངས། དེ་དང་ད་ད་གི་བླ་མ་དེ་ད་མོ་ལག་ཡི་གེ་ཟིག་བྲིས་བྱིན་ཐལ་ཟེར། ཁྱོས་ཡི་གེ་འདི་བཟུང་བ་ད་འདི་ནས་མར་ཁྱེར་ན་ད་ཁྱོད་གང་ང་འཕེན་གྱི་དུག་ཟེར་ན་ད་མོ་སྐུ་འབུམ་མ་ཧོང་བ་དང་ཁྱོས་དུག་ཟེར། དུག་ཟེར་ད་སྐུ་འབུམ་གི་གླིང་དེ་འཕེན་གི་ཤོག་པ་དང་། དེ་ཁྱེར་ད་བྲག་ནི་རེད། དགོན་པ་གླིང་ཟིག་མར་དུས་མཐའ་ཁ་ད་གླིང་བཟོ་མི་འགྱུར་དྲ་དགོན་པ་མཐའ་དུ་ཟིག་མར་མཐའ་དུ་ཟིག་ཡིན་ན་ད་སྐྱོ་ནོ་ནོ་ད་སྐུ་འབུམ་དགོན་པ་མཐའ་ཁ་དེ་ཧོང་བ་དང་ཟེར་ད་ཁྱོད་དེ་ཧོང་འཇོག་ནི་རེད། ཧོང་དང་ང་ད་ཁྱེད་རྫོང་བ་ཅན་གོ་འདི་མོ་འདི། ད་ཁྱེད་དུ་ཟིག་གི་ཤོག་ད་ཁྱེད་ཡི་གེ་འདི་ཁྱེར་ད་ལོ་བླ་མ་ཟིག་གི་མྱིང་བཤད་ཟིག་སྐུ་འབུམ་དགོན་པ་གི་ད་དེ་བ་སོང་སོ་ཁྱོད་རྒྱུག་ག་དང་། རྒྱུག་ག་སོང་བ་ད་ཁོས་བྱིན་ནི་རེད། མོ་དེ་གི་ད་ལས་ཡོང་ནས་དེ་མོ་རྒྱུ་མཚན་ཤོད་དྲ་ད་ཁོས་ཡི་གེ་འདི་ལ་གི་བྲིས་ཞོག་ཕྱིན་དྲ་ད་ཁྱོད་དུ་ནས་ཅིག་སྐྱོན་མེད་ནི་ཟིག་ཁྱོད་བ་གི་ཅིག་དགག་བར་ཆད་མེད་ནས་དེ་མོ་ཟིག་བླ་མ་དེ་ཁྱོད་བཀོད་པ་འཐེན་འཇོག་ག་དེ་འཐེན་བཏང་ན་དྲག་ནི་རེད། སྐྱོན་མེད། ད་ཁྱོད་ཤི་གི་ཧྲ་གི་རང་གི་ཧ་མི་ཆེ་ལ་འདི་གི་ད་ལས་བ་གི་རང་གི་སྲོག་ག་མ་འཛེམ་ནི་འདི་མོ་གལ་ཆེན་ཡོད་མི་འདི་རྩ་ཡ་ཡིན་ནི་རེད། ད་དེ་གའི་ཁྱོད་ཤི་ར་ད་ཧྲ་གི་འགྲིག་གི་ད་ཁྱོད་སྒོར་མོ་ར་ལག་ཐོན་དང་འདི་ནང་ཀ་རྫོང་བ་ར་མང་ནི་རེད། དུག་ཟེར་གི་ད་ཡ་ཡ་ཟེར་ད་ད་ཧྲ་སོང་ནི་རེད། སྒོར་མོ་ཁྲི་ཟིག་ཤག་ཤག་བྱིན་ནས་དེ་ད་གི་རོགས་པ་བྱེད་ལ་དེ་ཡིན་ན་ར་དེ་ད་དེ་མི་སྟེར་ར་ཟེར་གི་ཁྱོད་ཀྱིས།